འཛིན་གྲྭ་ལ་ཕེབས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་གསལ་བྱེད་30། 30 consonants། ཀ་ཁ་ག་ང་ནས་ཧ་ཨ་བར་དུ་ཚར་སོང་ང་། དེ་ནས་དབྱངས་བཞི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། དེ་ཡང་ཚར་སོང་ང་། ད་ཁྱེད་རང་ཚོས་ཨ་བ་ཚོ་ལ་སློབ་ཁྲིད་གནང་གི་ཡོད་ན། སྔོན་མ་དང་པོ་སློབ་ཚན་དང་པོ་ནས་བསྐྱར་སྦྱོང་བྱེད་བཅུག་གནང་ང་། ཡང་བསྐྱར་སྦྱོང་བྱེད་བཅུག་གནང་དགོས་རེད། ཡང་གི་གུ་དང་ཞབས་ཀྱུ་དེ་ཚོ་དྲན་གསོ་བཏང་གནང་དགོས་ཀྱི་རེད། དེ་བྱས། དེ་ནས་ང་ཚོ་ཁ་སང་ཡ་བཏགས། Subscribe ཡ་བཏགས་ཚར་སོང་ང་། ད་དེ་རིང་ར་བཏགས། ར་བཏགས། ད་འདི་ད་དེ་འདྲ་ཟེར། འདི། ཀ། ཀ། ར་བཏགས། ར་བཏགས་བྲིས་པའི་སྐབས་ལ་དེ་ནས་ཕར་སྦྱར་དགོས་རེད། དེ་ནས་ཚུར་མ་རེད། དེ་ནས་ཕར་སྦྱར་དགོས་རེད། ཀ། ར་བཏགས། ཀྲ། ད་ནེ་པ་ལི་སྐད་ལ་ཡི་གེ་ཏ་ཋ་ཌ་ཡོད་རེད། ང་ཚོ་ལ་ཡི་གེ་ཏ་ཋ་ཌ་ཡོད་མ་རེད། དེ་སོང་ཙང་། ཀ། ར་བཏགས་ཀྲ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 ། འདི་མིང་གཞི་ཁ་རེད་པ། ཁ། ཁ། ར་བཏགས་ཁྲ། ཁ། ར་བཏགས་ཁྲ། འདི་ཏྲ། འདི་ཋ། Soft and aspirated. ཋ། ག། ར་བཏགས་གྲ། ད་གལ་སྲིད་ཁྱེད་རང་ཚོ་ཧིན་དི་དང་ནེ་པ་ལི་སྐད་ཡི་གེ་ཤེས་ཀྱི་ཡོད་ན། ཨ་ནི་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏྲ་ཋ་ཌ། ཏྲ་ཋ་ཌ། ཀ་ར་བཏགས། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏྲ་ཋ་ཌ། ཏྲ་ཋ་ཌ། དེ་འདྲ་བྱས་བྱས། དེ་རིང་ང་ཚོ་སབ་སི་ཀ་རའིབ་གཉིས་པ་འདི་བསླབ་ཡག་འགོ་བཙུགས་ཀྱི་ཡོད། དེ་ནས་ད་དེ། ད་དང་པོ། དང་པོ་ཡི་གེ་ཀློག་པ་ལ་དང་པོ་ཡི་གེ་འདི་ག་རེ་རེད། འདི་ངོ་ཤེས་དགོས་རེད། འདི་ངོ་ཤེས་པའི་ཆེད་ལ་ད་འདི་ཀ་རེད་པ། ཀ། ར་བཏགས་ད་ལྟ་ཞུས་པ་ནང་བཞིན་ཀྲ། ཀ་ར་བཏགས་ཀྲ་རེད་པ། ཀ་ར་བཏགས་ཀྲ། ད་གལ་སྲིད་ཀ་ར་བཏགས་ཀྲ་ཡིན་ན། ཀ་ར་བཏགས་ཀྲ། ཀྲ་གི་གུ་ཀྲི། ཀ་ར་བཏགས་ཀྲ། ཀྲ་གི་གུ་ཀྲི། ད་དང་པོ་ཡི་གེ་འདི་ག་རེ་ཡིན་མིན་ཧ་གོ་དགོས་རེད། འདི་ཧ་གོ་བའི་ཆེད་ལ་ཀ། ཀ་ལ་ར་བཏགས་སྦྱར་ན་ཀ་ར་བཏགས་ཀྲ། ཀྲ། འདི་དབྱངས་ག་རེ་རེད། Which vowel is this? ཞབས་ཀྱུ། It works as English vowel U. ཀ་ར་བཏགས་ཀྲ། ཀྲ། ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ། ཀྲ་ཞབས་ཀྱུ་ཀྲུ། ད་དང་པོ་ཡི་གེ་འདི་ངོ་ཤེས་དགོས་རེད་པ། ཀ། ཀ་ལ་ར་བཏགས་བྱས་ན་ཀ་ར་བཏགས་ཀྲ། ཀྲ་རེད་པ། ཀྲ་ལ་དབྱངས་འགྲེང་བུ་ཆགས་པ་ཡིན་ན་ཀྲ་ལ། ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ། ཀྲེ། ཨེ་ནང་བཞིན་ལས་ཀ་བྱེད་དགོས་པ་དེ་འགྲེང་བུ་དེ་ཨེ་ནང་བཞིན། དེ་ནས་ཀ་ ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀྲ་ལ་ན་རོ་སྦྱར་བ་ཡིན་ན། ན་རོ works as O, English letter O. So ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀྲ་གི་གུ་ཀྲི། ཀ་ར་བཏགས་ཀྲ། ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ། ཀྲ། ཀྲི། ཀྲུ། ཀྲེ། ཀྲོ། དེ་ནས་ད་གཉིས་པ་དེ། ཁ། ཁ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། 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 ཁྲ་གི་གུ་ཁྲི། ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ། ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ། ཁ་ར་བཏགས་ཁྲ། ཁྲ་འགྲེང་བུ་ཁྲེ། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ། ཀྲ། ཁྲ། ཀྲི། ཁྲི། ཀྲུ། ཁྲུ། ཀྲེ། ཁྲོ། ནོ། ཀྲེ། ཁྲེ། ཀྲོ། ཁྲོ། ཀྲ། ཁྲ། ཀྲི། ཁྲི། ཀྲུ། ཁྲུ། ཀྲེ། ཁྲེ། ཀྲོ། ཁྲོ། ད་ད་ག་ནང་བཞིན་སི་མི་ལར་ལི། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀྲ་ཁྲ་གྲ། ག་ར་བཏགས་གྲ། ག་ར་བཏགས་གྲ། གྲ་གི་གུ་གྲི། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། ག་ར་བཏགས་གྲ། གྲ་འགྲེང་བུ་གྲེ། ག་ར་བཏགས་གྲ། གྲ་ན་རོ་གྲོ། འདི་འདྲ་བྱས་བྱས་ད་ད་ལྟ་ར་བཏགས། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཀྲ་ཁྲ་གྲ། ད་ད་དུང་ཀྲ་ཁྲ་གྲ་ད་དུང་ཡོང་གི་རེད། སྒྲ་གདངས་གཅིག་པ་རེད། ཡིན་ན་ཡང་ཡི་གེ་གཞན་དག་ལ་སྦྱར་ན་ཡང་ཀྲ་ཁྲ་གྲ་ཡོང་གི་རེད། ཡིན་ན་ཡང་ད་ལྟ་དེབ་གཅིག་ལ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། ཁྱེད་རང་ཚོ་ཏོག་ཙམ་མགོ་འཐོམ་གི་རེད། དེ་སོང་ཙང་དེ་དེ་རིང་འདི་ཡི་གེ་གསུམ་ལ་ར་བཏགས་སྦྱར་བ་ཡིན་ན་སྒྲ་གདངས་ག་འདྲས་ཅིག་ཐོན་གྱི་ཡོད་མེད་ཁྱེད་རང་ཚོ་ལ་ངོ་སྤྲོད་ཞུས་པ་ཡིན། ད་ཡང་བསྐྱར་ང་ཐེངས་གཅིག་ད་གལ་སྲིད་ཁྱེད་རང་ཚོ་སྤུ་གུ་ཚོ་ལ་བོད་ཡིག་བསླབ་གནང་པ་ཡིན་ན། འདི་ང་ཚོ་ད་ལྟ་ཡུ་ཊུབ་འདི་ཐེངས་གཅིག་སྤུ་གུ་མཉམ་དུ་གསན། ཨ་ནི་སྤུ་གུ་ཚོ་ལ་ཐེངས་ཁ་ཤས་གསན་བཅུག་རེད། གསན་བཅུག་པ་ཡིན་ན་ཨ་ནི་ཁོ་རང་ཚོ་རང་བཞིན་གྱིས་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ་ཟེར་ལམ་སང་གསུང་ཐུབ་ཀྱི་རེད། ད་འདི་སི་ཡ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀྲ་གི་གུ་ཀྲི། ཀ་ར་བཏགས་ཀྲ། ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁྲ་གི་གུ་ཁྲི། ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ། ཁ་ར་བཏགས་ཁྲ། ཁྲ་འགྲེང་བུ་ཁྲེ། ཁ། ར་བཏགས་ཁྲ། ཁྲ། ན་རོ་ཁྲོ། ག་ར་བཏགས་གྲ། ག་ར་བཏགས་གྲ། གྲ། གི་གུ་གྲི། ག་ར་བཏགས་གྲ། གྲ། ཞབས་ཀྱུ་གྲུ། ག་ར་བཏགས་གྲ། གྲ། འགྲེང་བུ་གྲེ། ག་ར་བཏགས་གྲ། གྲ། ན་རོ་གྲོ། དེ་འདྲ་བྱས་བྱས་ཐེངས་མང་པོ་ཀློག་གནང་པ་ཡིན་ན། ཨ་ནི་སང་ཉིན་གནངས་ཉིན་ཀ་ར་བཏགས་ཀྲ་ཡང་གསུང་དགོས་མ་རེད། འདི་མཐོང་པ་དང་ལམ་སང་ཀྲ། ཀྲི། ཀྲུ། ཀྲེ། ཀྲོ། ཁྲ། ཁྲི། ཁྲུ། ཁྲེ། ཁྲོ། གྲ། གྲི། གྲུ། གྲེ། གྲོ། དེ་འདྲ་བྱས་བྱས། ཨ་ནི། ཁྱེད་རང་ཚོས་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་དུས་ཚོད་བཏོན་བྱས། བོད་ཡིག་གཅིག་པོ་མ་རེད། དབྱིན་ཇི་དང་ཕ་རན་སི་སྐད་དང་ཧིན་དི། ནེ་པ་ལི། ག་རེ་ཡིན་ན་ཡང་བསླབ་གནང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་བསླབ་གནང་དགོས་ཀྱི་ཡོད་རེད། དེ་འདྲ་བསླབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་སང་ཉིན་གནངས་ཉིན་འགྱོད་པ་སྐྱེ་མ་དགོས་ཡ་ཞིག་ཡོང་གི་རེད། ཨ་ཁ་ངའི་སྤུ་གུ་ལ་དེ་འདྲ་བྱས་པ་ཡིན་ན་ཡང་འགྲིག་པ་ཡོད། དེའི་སྐབས་ལ་ངས་ཨ་རག་བཏུང་། སྐད་ཆ་སྟོང་པ་བཤད། ཤོ་སྦག་རྩེ་ནས་བསྡད་པ་ཡིན། ད་ངས་དཔེ་བསགས་སོང་ཟེར་ཡག་གི་དེ་འདྲ་འགྱོད་པ་སྐྱེ་མ་དགོས་པ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་དེ་རིང་འདིར་འཛིན་གྲྭ་ལ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་དེ་ག་མཚམས་བཞག་གི་ཡིན།